ལྷན་རྒྱས་ཁམས་བཟང་། ཨ་ནི་དེ་རིང་ག་རེ་རེད་ཟེར་ན། ང་ཚོ་གཉེར་པ་ལགས་ཀྱི་གཟིམ་ཤག་ཏུ་སྲོལ་རྒྱུན་གྱི་ཁ་ལག་ཟན་གོང་བཟོ་གནང་གི་ཡོད་རེད། ཨ་ནི་གཅིག་གཟིགས་དང་། ད་ཁོང་གིས་གསུང་ཡ་བྱས་ན་དང་པོ་ཆུ་ཁོལ་བླུག་རེད། ཆུ་ཁོལ་དེ་སི་ལྷོག་དེ་སི་སི་རྒྱག་དགོས་རེད། ཨ་ནི་དེ་རྗེས་ལ་ཚྭ་ལེགས་སི་བླུག་རེད། ཨ་ནི་དེའི་རྗེས་ལ་དེ་ནས་རྩམ་པ་བླུག་ཡ་རེད་ཤག་དེ་ནེ་པ་ལི་ནས་ག་ལབ་རེད་ཟེར་ན་ཀོ་ཏོ་ལབ་ཀྱི་རེད། ག་རེ། ཀོ་ཏོ། ཀོ་ཏོ་ཀོ་ཏོ། རྩམ་པ་གི་མིང་ཀོ་ཏོ་ལབ་ཡིན། རྩམ་པ་མིང་ཨོ་ལེ་ཁ་ལག་འབྲི་རོ་ར། ད་ཁ་བཏགས་མིང་ལ་འབྲི་རོ་ལབ་ཀྱི་རེད། ཅི་ཤ་ཤ་རེད། ཁ་གཏད་རྗེས་དེ་སིང་སིང་ཁུ་ཡི་ར། དེ་རྩམ་པ་ཆ་ཚང་དེ་རེད། ད་ལྟ་ངས་ནི་ཏིག་སི་བླུགས་སོང་དེ་ག་རེད། དེ་ཏིག་སི་ཁ་དོག་ཡག་པོ་ཡོད་རེད་ད་ལྟ། ཨོ་རྣམ་པ་ལྷན་རྒྱས་ད་འདུག་སེ་རེད་ཤག་དཀྲུག་དཀྲུག་བཏང་ནས་ཡོད་ད་ཆུ་ཁོལ་ནང་ལ་དེ་ཟན་གོང་གི་རྩམ་པ་དེ་བླུགས་ནས་ད་དཀྲུག་དཀྲུག་བཏང་གི་བཏང་གི་དཀྲུག་དཀྲུག་བཏང་བཏང་ར། ཨ་ནི་ཆུ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ། རྩམ་པ་དེ་གར་དུ་གར་དུ་གར་དུ་འགྲོ། ད་ག་ཚོད་ཀྱི་དཀྲུག་དཀྲུག་ཡག་པོ་བཏང་ཤེས། དེ་འདྲ་བྱས་པ་ཡིན་ན་ནི་རྩམ་པ་དེའི་ནང་ལ་རིལ་རིལ་དེ་འདྲ་རྡོག་རྡོག་དེ་འདྲ་བསྡད་ཀྱི་ཡོད་ས་མ་རེད། ཚང་མ་འདུར་འདུར་གར་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། ང་ནི་མིག་གིས་མཐོང་བ་ཡང་ཐེངས་དང་པོ་ཡིན། ཟ་ཡ་ཡང་ཐེངས་དང་པོ་ཡིན། ད་དེ་རེད། ད་མཐའ་མའི་ཐག་ཆོད་ད་རྩམ་པ་ཚོས་ཚར་རེད། ད་དེ་རེད། དེ་ལ་སྤགས་མ་ག་འདྲ་བཟོ་རེད། སྤགས་མ་ཞོ་ཤ། ཞོ་ཤ་ཞོ་དང་ཤ། ཞོ་དང་ཤ་ཟེར་ན་ཐུ་རི་ར་ད་རྡོག་རྡོག་དེ། ཐུ་རི་རེད་ཐུ་རི། དང་པོ་བསྣུར་དགོས་རེད། བསྣུར་དགོས་རེད་ད། དེ་ལ་ཆུ་ནང་སྐྱོ་ཡ་གཅིག་པོ་རེད། མ་ནུ་དེ་ག་འདྲ་བཟོ་རེད་ག་མ་ནུ་དེ། མ་ནུ་ཅིས་དང་དེ་རེད། ནོར་བུ་གི་ཐུ་རི་དེ། ཨ་ལེ། ནོར་བུ་ཐུ་རི། ད་དེ་རེད་མ་ཆེན་གཅིག་དེ་རེད། མ་ཆེན་གཅིག་དེ་ད་གི་ལ་འདི་ག་འདྲ་བཟོ་རེད། དེ་ཆུ་རེད་ཆུ། ཨ་ལ་ནག་པོ་ནག་ཀྱ་རེད། ཆུ་ནང་ལ་ད་དེ་བླུག་ཡ་རེད། ཆུ་དེ་བླུག་ཡ་རེད། ད་རང་དཀྲུག་དཀྲུག་བཏང་དེ་རེད། ད་དེ་ཚར་རེད། ད་དེ་ག་རང་རེད་ལས་མེད་རེད། ད་ལས་ཚར་རེད། ད་དེ་ང་ཆུ་ལས་ཡ་གཅིག་པོ་རེད། ཆུ་དེ་ནང་དེ་བླུག་ཡ་གཅིག་པོ་དེ་དཀྲུག་དཀྲུག་བཏང་གཅིག་པོ་རེད། ཨོ་རེད། ད་འདི་ཚར་རེད། ད་ཟ་ཆོག་ཆོག་ཆགས་ཚར་རེད། ད་མོ་དེ་རྡོག་རྡོག་དེ་བཟོ་ཡ་རེད་འདུག་ཨ་རེད་འདུག་ཨེ། མོ་ཉོ་རྒྱུ་རྩམ་པ་ནག་པོ་དེ་དེ་ཟན་གོང་བཟོ་ཡ་རེད་རེད་འདུག་ཨེ། ད་ཅི་ཡིན་ས་རེད་ས་མཚམས་འགྲོ་ཞིག་ཟན་ནག་པོ། ཞོ་ཤ། ཀོ་ཏོ། མ་རེད། ད་དེ་མིང་ལ་སྤགས་མ་དེ། སྤགས་མ་ལུང་གི། དུག་ལོག་ལ་གྱོན་ན་དྲི་མ་དཔེ་ཚོར་དེ་ད། ད་ཅི་ང་ལ་ཉུང་ཉུང་མི་ལག་པ་ལ་ཡང་དེ་རེད། ལག་པ་ལ་ཆ་ཚང་ཟ་ཡ། ང་ལ་ཁྲུས་ནས་ད་དུང་དེ་རེད། ཏིང་སོ་དེ་ང་རེད། ང་མོ་ང་མོ་ང་མོ་ང་མེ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 ། ང་དེ་ཚང་མ་མོ། ང་དང་པོ་ཕྱེད་ཀ་ལུས་ད་ཕྱེད་ཀ་ཟ་ཡ་ར། ད་སེམས་པའི་ཐོག་ཆེ་ར་ཡིན་རོ། ང་ཆུ་མིག་མ་ཟ་མེད། ང་དེ་བ་དུ་མོ་ཟ་ཡ་ཟ་ཡ། ཀེ་ལ་ཏི་སི་ཤེ་ཀེ་ལ་ཏི་སི་ཤེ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 ། ཀེ་མོ་ཁ་ཅིན་ཟ་ཡ་ལ་ཧ་གོ་ཡོད་ནི་དེ་མོ་ཟ་ཡ་མེད། མ་རེད། ཏོག་ཏོག་ཟེར། ཀེ་ལ་ཏི་སི་ཤེ་ད། ཨོ་དེ་ང་དེ་འདྲ་ཆུ་མ་ཟ་མེད། ཤེ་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 ཀེ། ད་དེ་ད་ཤེ་ད་ཤེ་ད། ཤེ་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 ཀེ། ཇེའོ་ཇའོ། ཨ་ཡི་ད་དེ་མོ་ཆུ་མོ་རེད། ཨོ་རྡོ་རྗེ་ང་ཡི་འདྲ་མོ། དེ་མ་དེ་མ་འདྲ་དེ་མ་འདྲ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 ། མོ་དེ་ཁོ་ར་མོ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 ་ལྷ་མེད་ལྷ་མེད་ལྷ་མེད། དེ་ད་མ་འདྲ་སོང་བེ་དེ་མ་འདྲ་སོང་དེ་མ་འདྲ་དེ་མ་འདྲ་སོང་། མ་མོ། ད་རྙོག་དྲ་ཚ་ཞིག་འདུག་དེ་མ་འདྲ་སོང་བེ། དེ་བླུགས་ཤིག་མ་དེ། ཨ་མི་བཟོ་ཤིག་ཡིན་མ་གཏོགས་བླུགས་ཤིག་མ་དེ། བླུགས་ཤིག་མ་རེད་ཨེ། འདི་དེ་ཀ་ལི་ཁོ། ད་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 ག་འདྲ་ཅིག་ད། པྲོ་པྲོ། འདྲ་མ་འདྲ་ཚང་མ་འདི་བྱས་ཏེ་ད་ཡོད། ཕི་རིཇ་ནང་བཞག་རོགས་བྱས་ལ་ཤུར་ཏེ། ང་ཁྱེད་ཀྱི་ཁྱེད་ཀྱི། ང་ག་ཚོད་ཟ་ནས་ང་དེ་ཟ་ཡིན། དེ་བླུགས་དང་མ་བླུགས་ན་ཕི་རིཇ་ནང་བཞག་ད་ལེ་ཁུ་ཅི། དངོས་གནས་བླུགས་ཤིང་དགོས་སོ་མ་ད་དེ་ཝེ། གོ་གི་ཡང་མི་འདུག་དེ་གསུམ་གི། དེ་གསུམ་ག་རེ་བྱས་ནས། སུ་ལ་ཨ་ལོ་རྒྱབ། ཕ་ཨ་ལོ་རྒྱབ་ནས་ལྷན་འདི་ཟ་གི་རེད་ལྷན་འདི། ག་རེ། ལྷ་འདྲེ། ལྷ་འདྲེ། འདྲེ་འདྲེ་འདྲེ། འདྲེ་དེ་ཟ་ནས་ཨ་ལོ་རྒྱབ་ཟ་གི་རེད། ཨ་ལས་མི་དེ་ཚོ་གི། ནང་ལོགས་རྒྱབ་རེད་ཨ་ལོ། མི་དེ་ཚོ་ནང་ལ་ཨ་ལོ་རྒྱབ། འདྲེ་དེ་ཚོ་ཕྱི་ལ་ཨ་ལོ་རྒྱབ། ཨ་ལོ་ག་ཚོད། ཨ་ལོ་ག་ཚོད། ཨ་ལོ་ཚད་ཡོད་མ་ད་སུ་ག་ཚོད་རྒྱབ་རྒྱབ་རེད། ཞིམ་པ་ལ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཁྱེད་ཀུན་གྱིས་ང་གཉིས་ལ་ཡུ་ཊུབ་དང་ཕ་ལོབ་བཏང་སོང་། འདི་རེད། འདི་ངའི་འདི། ང་ལ་པ་ཡ་ཡོད་ས་མ་རེད། ཐ་མ་ཐག་ཆོད་དེ། ཟན་ཞིམ་པོ་འདུག་ད། ཡིན་ན་ཟན་ནག་པོ་རེད་དོ། མི་ནག་པོ་ཆགས་ས་རེད། འོ་ཡ། ད་དེ་རེད། ད་ཟ་སྟངས་དེ་མཛུ་གུ་གསུམ་གྱིས་ཚུར་སོ་སོའི་ངོ་ལ་ཨ་ལོ་གཉིས་གསུམ་ཅིག་བརྒྱབ་ནས་ནི་ཟ་ཡ་རེད་ཤག་ཕར་ཨ་ལོ་བརྒྱབ་ན་གདོན་འདྲེ་གི་ཟ་སྟངས་རེད། ཚུར་ཨ་ལོ་བརྒྱབ་ན་མི་གི་ཟ་སྟངས་རེད། ད་དེ་དམིགས་བསལ་དེ་རེད་ཤག